བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་པ་སངས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ད་ལྟ་འགོ་འཛུགས་ཀྱི་ཡོད། ད་རིང་བཅར་འདྲི་ཞུ་ཡ་ནང་ལ་སྲིད་འཛིན་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་ལ་གཞུང་འཛིན་ཚོགས་པའི་ངོས་ནས་གཞུང་འབྲེལ་གྱི་གཏན་འབེབས་དང་གསལ་བསྒྲགས་གནང་པའི་ཚོགས་ཆེན་མདང་དགོང་གྲུབ་པ་དང་། བཙན་བྱོལ་དུ་བོད་པའི་ནང་ལ་ཏོག་དབྱིབས་ནད་དུག་གི་དོན་རྐྱེན་གཟའ་འཁོར་འདིར་ཕྲན་བུ་མང་དུ་ཕྱིན། ལ་དྭགས་སུ་རྒན་གསོ་ཁང་གཅིག་ཏུ་དཀའ་ངལ་ཚབས་ཆེ་རུ་ཕྱིན་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞེས་པའི་ལས་གནས་གསར་པ་ཞིག་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱངས་མཆོག་བསྐོ་གཞག་གནང་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གཞུང་འཛིན་ཚོགས་པ་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་ལ་གཞུང་འབྲེལ་གྱི་གཏན་འབེབས་དང་གསལ་བསྒྲགས་གནང་པའི་ཉིན་བཞིའི་ཚོགས་ཆེན་མདང་དགོང་གྲུབ་དུས་སྐུ་ཞབས་ཊམ་གྱིས་གསུང་བཤད་དང་བཅས་མཇུག་སྒྲིལ་གནང་སོང་། ནད་ཡམས་ཀྱི་དུས་སྐབས་འདིར་མདང་དགོང་ཝ་ཤིང་ཊོན་ཌི་སི་རུ་ཕོ་བྲང་དཀར་པོའི་ལྷོ་ཕྱོགས་གསིང་མའི་སྟེང་དུ་མི་སྣ་1900་ཙམ་གྱི་འདུ་འཛོམས་ངང་ལ་གཞུང་འཛིན་ཚོགས་པ་སྤྱི་མཐུན་ཚོགས་པས་ཨ་རིའི་སྲིད་འཛིན་རྗེས་མའི་འོས་མི་ལ་ལས་ཐོག་སྲིད་འཛིན་ཊམ་མཆོག་གཞུང་འབྲེལ་གྱི་གཏན་འབེབས་ཞུས་པའི་ཉི་མ་བཞིའི་ཚོགས་ཆེན་མཇུག་བསྡུས་གནང་སོང་། སྲིད་འཛིན་ཊམ་གྱིས་འོས་མིར་ཞལ་བཞེས་སྤོབས་པའི་ངང་གནང་པ་གསུངས་པའི་གསུང་བཤད་ཀྱི་སྐབས་སུ། རིང་མིན་ཕྱི་ཟླ་11་གི་ཨ་རིའི་འོས་བསྡུ་ནི་ལྟ་སྤྱོད་མཐར་ལྷུང་བའི་ཨ་རི་བའི་མི་ཚེ་རྩ་མེད་བཏང་བ་བཟོ་བཅུག་དང་མ་བཅུག་ཐག་བཅད་མཁན་གྱི་ཨ་རིའི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་གི་འོས་བསྡུ་གལ་ཆེ་ཤོས་རེད་སོགས་གསུངས་སོང་། This November, we must turn the page forever on this failed political class. སྲིད་འཛིན་ཊམ་ལ་ད་ལོ་ཁ་གཏད་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་ནི་དོ་ཟླ་བ་གང་འཚམ་ཆེན་པོ་ཞིག་ཆགས་ཡོད་པ་དང་། སྲིད་འཛིན་ཊམ་དང་སྤྱི་མཐུན་ཚོགས་པས་སྐུ་ཞབས་བྷའི་ཌེན་ཐེ་བའི་དམངས་གཙོ་ཚོགས་པ་ནི་སྤྱི་ཚོགས་རིང་ལུགས་ལ་ཁ་ཕྱོགས་པ་ལྟ་བ་གཡོན་གྱི་མཐར་ལྷུང་བ་སོགས་འོས་བསྡུའི་འགྲན་བསྡུར་འདིའི་སྐབས་སྤེལ་གྱི་འདུག། He takes his marching orders from liberal hypocrites. འདས་པའི་ཉིན་བཞི་པོའི་རིང་ལ་མི་མང་དཀྱུས་མ་དང་གྲོས་ཚོགས་འཐུས་མི། མངའ་སྡེའི་སྲིད་སྐྱོང་། སྲིད་འཛིན་ཊམ་གྱི་སྐུ་ཟླ་མ་ལ་ནི་ཡ་ཊམ། སྲས་སྲོས་རིམ་པ་དང་སྐུ་ཟླ་རྣམ་པ། སྲིད་འཛིན་གཞོན་པ་མའིག་ཕེན་སི་དང་སྐུ་ཟླ་སོགས་ཀྱིས་གསུང་བཤད་ཀྱི་སྐབས་སུ། ཀུན་གྱིས་སྲིད་འཛིན་ཊམ་སླར་ཡང་ལོ་བཞིའི་ལས་གནས་སུ་འདེམས་བསྐོ་དགོས་པའི་རྒྱུ་མཚན་རིམ་པ་དང་རྒྱབ་གཉེར་སྤེལ་སྐབས། སྲིད་འཛིན་ཊམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་དཔལ་འབྱོར་འཕེལ་རྒྱས་ཁ་ཡོད་ལག་ཡོད་ཀྱིས་བཏང་ཡོད་པ་དང་། དྲག་སྤྱོད་ཀྱི་ངང་ལ་ངོ་རྒོལ་བྱེད་མཁན་དང་ཇག་བཅོམ་རྒྱག་མཁན་ལ་ཁ་གཏད་ནན་པོ་གནང་སྟེ་ཁྲིམས་དང་སྒྲིག་གི་ལམ་ལུགས་ལ་རྒྱབ་སྐྱོར་གནང་མཁན་གྱི་གཞུང་ཞིག་ཡིན་པར་སྤེལ་སོང་། མདང་དགོང་སྲིད་འཛིན་རང་གི་གསུང་བཤད་ཀྱི་ནང་ལ་ནང་སྲིད་དང་ཕྱི་སྲིད་ཀྱི་ལས་དོན་མང་པོའི་ཐད་ལ་དང་ཐོག་དམ་བཅའ་གནང་པ་བཞིན་འདས་པའི་ལོ་བཞིའི་རིང་ལ་མཛད་རྗེས་རིམ་པ་བཞག་པ་གསུངས་པ་དང་། ཁ་ཤས་བདེན་པ་མེད་པ་གསར་འགོད་པ་དང་ཁ་གཏད་ཆབ་སྲིད་ཚོགས་པ་སོགས་ཀྱིས་སྤེལ་འདུག། When I took bold action to issue a travel ban on China, ཏོག་དབྱིབས་ནད་དུག་ཨ་རི་གཙོས་པའི་འཛམ་བུ་གླིང་ལ་ཁྱབ་ནས་སྲོག་དང་དཔལ་འབྱོར་གང་ཐད་གོད་ཆག་བཏང་པ་འདི་ནི་རྒྱ་ནག་གཞུང་གི་བྱེད་ལས་ཡིན་པ་སླར་ཡང་མདང་དགོང་གསུངས་སོང་ལ། ཁ་ཉིན་ཚོགས་ཆེན་གྱི་ཐོག་ལ་དེ་སྔ་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་པ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཁྲེན་ཀོན་ཁྲང་གིས་གསུང་བཤད་གནང་པར་གདན་འདྲེན་ཞུས་འདུག། ཁྲེན་ཀོན་ཁྲང་གིས་རྒྱ་ནག་དམར་ཤོག་ཚོགས་པ་ནི་སོ་སོའི་མི་མང་ལ་སྡུག་པོ་གཏོང་མཁན་གྱི་འགྲོ་བ་མིའི་དགྲ་བོ་ཡིན་པས་དེ་ལ་འཐབ་རྒྱུ་ལས་སླ་པོ་མེད་པ་དང་དེ་ལ་འཐབ་པར་སྲིད་འཛིན་ཁྲམ་གྱིས་སྙིང་སྟོབས་བསྟན་ཡོད་པས་སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་ཞུ་དགོས་པ་སྤེལ་སོང་། The CCP is an enemy of humanity. It is terrorizing its own people. འདི་ལོའི་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིར་ཕྱི་སྲིད་དྲུང་ཆེས་གསུང་བཤད་གནང་པ་ནི་ལས་ཐོག་གཞུང་ཞབས་ཀྱི་ཆབ་སྲིད་ཚོགས་པའི་སྲིད་ལ་ཐེ་བྱུས་གནང་པའི་སྐྱོན་བརྗོད་དང་། མདང་དགོང་ཆབ་སྲིད་ཚོགས་པའི་ཚོགས་ཆེན་རྒྱལ་ཁབ་ཀྱི་ཕོ་བྲང་དཀར་པོར་འཚོགས་པར་སྐྱོན་བརྗོད་དང་། ནད་ཡམས་ལ་སྟངས་འཛིན་འཐུས་སྒོ་ཚང་བ་མེད་པ་དང་། མི་རིགས་དབྱེ་འབྱེད་ཀྱི་རྙོག་དྲར་ལྷད་མེད་ཀྱི་གཟིགས་སྐྱོང་མེད་པ་སོགས་པའི་སྐྱོན་བརྗོད་ཀྱི་ཁྲོད་འདིར། སྲིད་འཛིན་ཁྲམ་གྱིས་རྗེས་མའི་ལོ་བཞི་པོའི་རིང་ལ་མི་མང་གི་འཚོ་རྟེན་ལས་ཀ་དང་བཟོ་ཚོང་སོགས་རྒྱ་ནག་སོགས་པའི་ཕྱི་རྒྱལ་ལ་མ་བཏང་བར་ཨ་རིར་ཕྱིར་ལོག་གནང་རྒྱུ་དང་། ཟླ་བའི་སྟེང་དུ་བུད་མེད་དང་པོ་གཏང་རྒྱུ། ཁྲལ་བཅག་རྒྱུ། འཚོ་རྟེན་བསྐྲུན་རྒྱུ་སོགས་སྤེལ་གནང་སོང་། ཐོག་ལ་སྒྲིག་དང་ཁྲིམས་ཀྱི་སྐོར་ལ་རྒྱ་ཆེ་གླེང་བ་དེ་ནི་ཨ་རིའི་ནང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ལ་སྟངས་འཛིན་འཐུས་སྒོ་ཚང་བ་མ་ཐུབ་པར་རྒྱལ་ཁབ་ཕོངས་པ་སྐྱོན་བརྗོད་ལྷག་པ་རྣམས་ཁ་བསྒྱུར་བའི་ཇུས་ཡིན་པ་སྐྱོན་བརྗོད་པ་ཁག་ཅིག་གིས་གླེང་བཞིན་འདུག། ཞིབ་ཕྲ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་འཁོར་འདིའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ། རྒྱལ་ནང་དུ་ཁྲིམས་ཀྱིས་སྐྱོང་པའི་ལམ་སྲོལ་དང་སྒྲིག་སྲོལ་ཁག་སྲུང་སྐྱོབ་བྱེད་རྒྱུར་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཏུ་སླེབས་ཐབས་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་དེའི་ཐོག་ལ། ད་ལོའི་ཕྱི་ཟླ་6་པའི་ནང་དུ་མི་རིགས་དཀར་པོའི་ཁྱིམ་ཚང་རྒྱུ་ཆེན་ཞིག་གི་ཁང་པའི་མདུན་དུ། མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ཡོད་ཅེས་སྐད་འབོད་ཀྱི་ལས་འགུལ་སྤེལ་བཞིན་པ་དང་། ཁྱིམ་ཚང་དེའི་བཟའ་ཚོ་གཉིས་ནས་ངོ་རྒོལ་བའི་ཐོག་ལ་མེ་མདའ་ལྡིར་བཞིན་པའི་བརྙན་པར་ཞིག་བསྟན་ཏེ། ངོ་རྒོལ་བས་མང་ཚོགས་ཀྱི་ གྱི་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པ་གསལ་སྟོན་བྱེད་ཐབས་བྱས་ཡོད་པ་རེད། དེའི་ཐད་ལ་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱབ་སྐྱོར་བ་Mike McCloskey གིས། Not a single person. སྐབས་དེར་སོ་སོའི་ཁང་པའི་མདུན་དུ་དྲག་ཟིང་བསླངས་མཁན་དེ་ཚོར་ཁྲིམས་འགལ་གྱི་ཉེས་པ་གང་ཡང་མ་བཀལ་བར་སུ་ལ་ཉེས་པ་བཀལ་ཡོད་ཟེར་ན། ང་ཚོ་སོ་སོའི་ཁང་པ་སྲུང་སྐྱོབ་བྱེད་མཁན་ལ་ཉེས་པ་བཀལ་ཡོད་ཅེས་གསུངས་ཡོད་པ་དང་། To defend our home. སྐབས་དེར་ཁྲིམས་ཁང་ནས་མི་རིགས་དཀར་པོའི་བཟའ་ཚང་དེ་གཉིས་ལ་ཁྲིམས་འགལ་གྱི་མེ་མདའ་བེད་སྤྱོད་བྱས་པའི་ཉེས་ཆད་བཀལ་ཡོད་པ་རེད། སྤྱི་མཐུན་སྲིད་དོན་ཚོགས་པས་མི་རིགས་དབྱེ་འབྱེད་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་རུ་འགྲོ་བཞིན་པ་དེ་དག་གིས་རྒྱལ་ནང་གི་མང་ཚོགས་ཀྱི་བདེ་འཇགས་ལ་ཉེན་ཁ་ཚབས་ཆེ་བཟོ་བཞིན་ཡོད་པ་གསུང་གི་ཡོད་པ་རེད། ཡིན་ན་ཡང་གཟའ་འཁོར་དེའི་གཟའ་ཉི་མའི་ཉིན་མོ་ཝི་སི་ཀོན་སིན་མངའ་སྡེའི་ནང་དུ་མི་རིགས་དཀར་པོའི་ཉེན་རྟོག་པ་གཅིག་གིས་མི་རིགས་ནག་པོའི་སྐྱེས་པ་ཁྱོ་ག་ཞིག་ལ་ཁོ་རང་གི་ཕྲུ་གུའི་མདུན་རང་དུ་མེ་མདའ་བརྒྱབ་པའི་རྐྱེན་བྱས་ཏེ། མི་རིགས་དབྱེ་འབྱེད་ལ་ངོ་རྒོལ་གྱི་ལས་འགུལ་དང་གྲོང་ཁྱེར་དེའི་ནང་ཚོང་ཁང་མེ་བསྲེགས་བཏང་པ་སོགས་ཀྱི་དྲག་སྤྱོད་ཀྱི་གནས་ཚུལ་བསྐྱར་དུ་ལངས་པ་དང་། གཟའ་ལྷག་པའི་ཉིན་མོ་མི་གསུམ་ལ་མེ་མདའ་བརྒྱབ་པ་དང་མི་གཉིས་ལ་རྨས་སྐྱོན་ཚབས་ཆེ་ཕོག་པ་སོགས་ཀྱི་དྲག་ཟིང་གི་གནས་ཚུལ་བྱུང་ཡོད། མང་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ནང་དུ་ཉེན་རྟོག་པའི་སྒྲིག་འཛུགས་ལ་བསྒྱུར་བཅོས་ཀྱིས་མི་རིགས་དབྱེ་འབྱེད་ཀྱི་བྱ་སྤྱོད་དེ་རིགས་མཚམས་འཇོག་དགོས་ཅེས་གསུང་གི་ཡོད་པ་དང་། ཡིན་ན་ཡང་དེ་དང་དུས་མཚུངས་ཏེ། ངོ་རྒོལ་བའི་དྲག་སྤྱོད་ལ་སྐྱོན་བརྗོད་གནང་བ་དང་། ཉེན་རྟོག་ལས་ཁུངས་ཁག་གི་འགྲོ་གྲོན་གཅོག་ཆ་བྱེད་རྒྱུའི་འཆར་གཞི་ལ་ཡང་ངོ་རྒོལ་ཡོད་པ་གསུང་གི་ཡོད་པ་རེད། འོན་ཀྱང་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་དེའི་ཐོག་ལ་འཐུས་མི་ཚོས་དམངས་གཙོ་སྲིད་དོན་ཚོགས་པ་དང་སྐུ་ཞབས་ཇོ་བྷའི་ཌེན་ནས་ད་ལྟའི་རྒྱལ་ནང་གི་དྲག་ཟིང་སློང་མཁན་ཚོའི་ཕྱོགས་སུ་ལངས་ཏེ། མི་རིགས་ནག་པོ་ཚོའི་འོས་ཤོག་ཐོབ་ཐབས་གནང་གི་ཡོད་ཅེས་སྐྱོན་བརྗོད་ཞུ་གི་ཡོད་པ་རེད། དེ་ཡང་སྲིད་འཛིན་ཀྲམ་གྱི་འོས་འདེམས་ལས་འགུལ་གྱི་རྒྱབ་སྐྱོར་འགན་འཛིན་པའི་གྲས་ལྕམ་ཁིམ་པར་ལི་ཁོལ་ཧྥུ་ལིན་གྱིས། They will defund. ཁོང་ཚོས་ཉེན་རྟོག་པའི་འགྲོ་གྲོན་དང་ལས་འགན་མེད་པ་བཟོས་ཏེ། ཨ་མི་རི་ཀའི་བདེ་འཇགས་ཉེན་རྟོག་པའི་དཔུང་སྡེ་དེ་མེད་པ་བཟོ་རྩིས་བྱེད་ཀྱི་ཡོད་པས། ཨ་མི་རི་ཀའི་མང་ཚོགས་ལ་བདེ་འཇགས་ཀྱི་ཆེད་དུ་ཉེན་རྟོག་མི་སྣ་དགོས་ངེས་ཀྱི་སྐབས་སུ། དམངས་གཙོ་སྲིད་དོན་ཚོགས་པར་བློས་འགེལ་ཡ་མེད་ཅེས་གཏམ་བཤད་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། ཡིན་ན་ཡང་གུ་ཡངས་ཅན་གྱི་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱབ་སྐྱོར་བ་དང་དམངས་གཙོ་སྲིད་དོན་ཚོགས་པས། དེང་སྐབས་སྐུ་ཞབས་ཌོ་ནལ་ཁྲམ་གྱི་གནང་ཕྱོགས་དེ་ཚོ་ནི་སྲིད་འཛིན་ལས་ཐོག་པ་ཞིག་གི་ངོས་ནས་རྒྱལ་ནང་གི་མི་རིགས་འཐེན་འཁྱེར་གྱི་རྩོད་གཞི་དེ་དག་སེལ་ཐབས་གནང་རྒྱུ་ལས་གཡོལ་གྱི་ཡོད་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། བོད་ཕྱི་ནང་གི་བར་གྱི་གནས་ཚུལ་བརྗེ་ལེན་ལ་རྒྱ་ནག་གཞུང་གིས་དམ་དྲག་དྲག་པོ་བྱས་པར་བརྟེན་ནས། བོད་ཀྱི་ས་གནས་ས་གནས་ཀྱི་གནས་ཚུལ་ཁ་གསལ་ལ་ཞུ་ཐུབ་པ་མེད་པ་དང་། བཙན་བྱོལ་དུ་བོད་པའི་ནང་ལ་ཏོག་དབྱིབས་ནད་དུག་གི་དོན་རྐྱེན་གཟའ་འཁོར་འདིར་ཕྲན་བུ་མང་དུ་ཕྱིན་པ་མ་ཚད། ལ་དྭགས་སུ་རྒན་གསོ་ཁང་གཅིག་ཏུ་དཀའ་ངལ་ཚབས་ཆེ་རུ་ཕྱིན་འདུག་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཉེ་ཆར་ལ་དྭགས་བོད་ཁྱིམ་སློབ་གྲྭའི་རྒན་གསོ་ཁང་གི་ལས་བྱེད་པ་ཞིག་ས་གནས་ཀྱི་སྨན་ཁང་ཞིག་ཏུ་ནད་གཡོག་ལ་ཕེབས་སྐབས། ཏོག་དབྱིབས་ནད་དུག་འགོས་ཡོད་པ་མ་མཁྱེན་པར་རྒན་གསོ་ཁང་དུ་མུ་མཐུད་ཕྱག་ལས་གནང་བར་ཕེབས་འདུག་པ་དང་། བདུན་ཕྲག་གཉིས་ཙམ་གྱི་རྗེས་ཁོང་སྐུ་གཟུགས་བདེ་མིན་གྱི་སྐུ་ངལ་ཞིག་འཕྲད་སྐབས། ཏོག་དབྱིབས་ཀྱི་ནད་འབུ་ཡོད་པ་ར་འཕྲོད་འདུག་པ་དང་། དེའི་རྐྱེན་གྱིས་ཁོང་དང་རྒྱུན་དུ་འབྲེལ་བ་ཡོད་པའི་རྒན་གསོ་ཁང་དེའི་བགྲེས་སོང་ཡོངས་རྫོགས་ཀྱང་བརྟག་དཔྱད་གནང་སྐབས། རེས་གཟའ་ཟླ་བའི་ཉིན་11་དང་རེས་གཟའ་མིག་དམར་ཉིན་19་བཅས་ཁྱོན་རྒན་གསོ་ཁང་དེའི་ནང་བཞུགས་མཁན་30་ར་ཏོག་དབྱིབས་ཀྱི་ནད་འབུ་ཡོད་པ་ཐོན་འདུག་པས། དེ་ནི་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཏོག་དབྱིབས་ཁྱབ་གདལ་ཆེ་ཤོས་འདི་ཆགས་བཞིན་ཡོད་པ་དང་། གཞན་ལ་དྭགས་ཀྱི་འགོག་དབྱེ་ཟུར་འཇོག་ཁང་ནས་ནད་འབུ་ཡོད་པ་གཉིས་ཐོན་འདུག་པས། ཁོང་རྣམ་པའི་གནས་སྟངས་དང་འབྲེལ་བའི་སྐོར་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་རེའི་གསར་འགོད་གསལ་བཤད་སར་ངོ་སྤྲོད་གནང་གསལ། ད་32་དེའི་ནང་ལ་ཡིན་པ་ཡིན་ན་ནད་རྟགས་ཡོད་པ་དེ་མི་ལྔ་རེ་ཆགས་བསྡད་ཀྱི་འདུག་དེ་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་26་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཁ་སང་ད་ལྟ་ཏོག་ཙམ་ཅིག་མི་ད་ལྟ་རང་ལོ་84་སོན་པ་གཅིག་ཏོག་ཙམ་ཅིག་ཛ་དྲག་ཆགས་ནས་ད་ལྟའི་ཆ་ལ་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་ག་རེ་ཛ་དྲག་གི་སྨན་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ནད་འབུ་ཐོན་པ་དེ་པོ་ཛི་ཊིབ་ཆགས་རྒྱུ་དེ་ཚོ་ཨ་ནི་ད་རྒན་གསོ་ཁང་ནས་ཚུར་ཟུར་དུ་འདུག་བྱས་ནས་བུ་ཉལ་ཁང་དང་བུ་མོ་ཉལ་ཁང་བཅས་ཟུར་དུ་ཁ་ལོགས་སུ་ཕྱེ་བྱས་ཁོ་རང་ཚོ་ཚང་མ་སྒོ་དབྱེ་ཟུར་འཇོག་བྱས་ནས་འདུག་བྱས་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་དེ་ནང་བཞིན་གྱི་ནད་གཞི་མ་ཕོག་པ་དེ་ཚོ་དམིགས་བསལ་གྱི་ད་ལྟའི་ཆ་ལ་ནད་གཞི་མ་ཕོག་པ་དེ་ཚོ་ཨ་ནི་ད་ལྟའི་ཆ་ལ་རྒན་གསོ་ཁང་ལ་འདུག་རང་འཇགས་གནས་བསྡད་པའི་གནས་སྟངས་འདུག་རེད་ཤག་ཨ་ནི་ཡང་ད་དེ་སྒོ་དབྱེ་ཟུར་འཇོག་ཁང་ལ་ད་ལྟའི་གི་ནད་རྟགས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ལྟ་ཕ་གི་ལ་སྨན་པ་གཅིག་དང་ཨ་ནི་སྨན་ཞབས་པ་གཉིས་འདུག་ཟེར་ནས་གསོ་བཅོས་ཁང་ལ་འདུག་སྨན་བཅོས་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་རེད་ཤག་ཞུ་ཡས་ཡིན། སྨན་ཞབས་པ་ཚོ་ལ་ཡང་ཅིག་གསོ་བཅོས་བྱེད་པའི་གི་ཞབས་ཞུ་སྒྲུབ་པའི་གི་སྐབས་སུ་ལ་དགོས་མཁོ་གལ་ཆེ་ག་རེ་ཡོད་ནའི་དེ་གའི་དེ་མཐུན་འགྱུར་སྦྱར་བཞིན་པ་རེད། ད་ད་ལྟའི་གནས་སྟངས་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ཛ་དྲག་གི་དུས་ལ་ཡང་ཨ་ནི་སྒྲིག་འཛུགས་ངོས་ནས་ག་རེ་སྦྱར་དགོས་ཀྱི་འདུག་ནའི་ཨ་ནི་དེ་གའི་དེ་ཆ་ཚང་བྱེད་ཡ་ས་གནས་ནས་འདུག་ཞུས་པའི་ཐོག་ནས་ཨ་ནི་འདུག་མ་སྒྲིག་འཛུགས་ནས་འདུག་བྱ་རྒྱུ་ཡིན་པ། མོན་གྷོ་འདོད་རྒུ་གླིང་ནས་བཞི། ལྡི་ལི་ནས་གསུམ་དང་སྦེལ་ཀོབ་བོད་མིའི་གཞིས་སྒར་ནས་གཉིས་བཅས་ཏོག་དབྱིབས་ནད་འབུ་ཡོད་པའི་གང་ཟག་41་ཐོན་པ་དེ་ རྒྱ་བལ་འབྲུག་གསུམ་ནང་ཏོག་དབྱིབས་ནད་གཞི་ཕོག་པའི་བདུན་ཕྲག་གཅིག་ནང་གི་བོད་མིའི་གྲངས་ཚད་མཐོ་ཤོས་ཆགས་བཞིན་ཡོད་པ་བཞིན། རྒྱ་གར་རྒྱལ་ཡོངས་ལ་ཆ་མཚོན་ན་ཡང་ཁ་སང་ཕྱི་ཚེས་26་ཉིན་གཅིག་པུར་ནད་འབུ་ཡོད་པ་75760་ཐོན་ནས་རྒྱལ་ཡོངས་ཀྱི་གྲངས་ཚད་མཐོ་ཤོས་ཐོན་ཏེ། ནད་པའི་གྲངས་ཚད་ཉིན་རེ་ནས་ཉིན་རེར་ཇེ་མང་འཕར་བཞིན་ཡོད་པ་རེད། གནས་སྟངས་འདིའི་ཁྲོད་དུ་བཞུགས་སྒར་རྡ་རམ་ས་ལ་ལྟ་བུའི་ས་གནས་ས་ཐོག་གི་རྫོང་དཔོན་བཅས་པའི་ཏོག་དབྱིབས་དང་འབྲེལ་བའི་བཀའ་རྒྱ་གྲོལ་བའི་གནས་ཚུལ་གསར་པ་གང་ཡང་ཡོངས་གྲགས་གནང་མེད་ཀྱང་། ཕྱི་ཚེས་22་ཉིན་རྒྱ་གར་དབུས་གཞུང་ནས་མངའ་སྡེ་ཕན་ཚུན་མི་དང་ཅ་དངོས་རིགས་འགྲོ་འོང་བཀག་འགོག་དང་ཕྱིར་བསྡུ་དགོས་པའི་བཀོད་ཁྱབ་ཅིག་བཏང་གནང་ཡོད་སྟབས། རྡ་ས་ནས་ལྡི་ལི་བར་གྱི་སྒེར་གྱི་སྤྱི་སྤྱོད་རླངས་འཁོར་རྣམས་སྤྱི་ཟླ་8་པའི་ཚེས་30་ནས་འགྲོ་འོང་འགོ་འཛུགས་བྱ་རྒྱུའི་བརྡ་ཁྱབ་བཏང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏོག་དབྱིབས་ནད་དུག་འདི་ཨ་མི་རི་ཀའི་ནང་དུ་ད་ཆ་མི་གྲངས་ས་ཡ་6་བརྒལ་བ་ལ་འགོས་པ་ཁ་ཉིན་ཆགས་པ་དང་། རྒྱ་གར་དུ་མི་གྲངས་ས་ཡ་3་དང་འབུམ་3་བརྒལ་བ་ལ་འགོས་པ་ཆགས་པ་མ་ཚད། རྒྱ་གར་དུ་དེང་སྐབས་ཉིན་མར་མི་གྲངས་75000་བརྒལ་བ་ལ་ནད་དུག་འདི་འགོས་པའི་ཐོ་ཁ་ས་ཁ་ཉིན་ནས་ཐོན་འགོ་ཚུགས་སོང་། ནད་ཡམས་འདི་འཇོམས་པར་གཉན་འབུ་སྨན་ཁབ་དང་པོ་བསྐྲུན་པ་དེ་ལེགས་ཤོས་ཡིན་པ་ཁྱབ་པ་མེད་པའི་སྐབས་འདིར། ཉི་མ་17་གྱི་གོང་ལ་ཨུ་རུ་སུས་སྨན་ཁབ་དང་པོ་བཟོས་ཚར་བ་བརྗོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ནང་ཏོག་དབྱིབས་ནད་དུག་ཁོ་ཝིད་19་གྱི་སྔོན་འགོག་སྨན་ཁབ་མཁོ་བའི་དུས་ལ། སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་སྔོན་འགོག་སྨན་ཁབ་མིང་ལ་སི་པུ་ཊི་ནིག་ལྔ་པ་ཨུ་རུ་སུའི་ཚན་རིག་པས་བཟོས་པ་ཁྱབ་བསྒྲགས་གནང་ཡོད། Знаю, что она работает достаточно эффективно. དེའི་འགོག་སྲུང་གི་ནུས་པ་ཡག་པོ་དང་ཕན་པོ་ཡོད་པ་ངས་ཤེས་ཀྱི་ཡོད། ངས་བསྐྱར་དུ་ཞུ་རྒྱུར། གལ་ཆེའི་བརྟག་དཔྱད་རིམ་པ་ཚང་མ་བྱས་ཚར་བ་རེད། ཨུ་རུ་སུའི་གཞུང་གིས་གཉེར་བའི་ག་མ་ལི་ཡ་ལྟེ་གནས་ཁང་ནས་སྔོན་འགོག་སྨན་ཁབ་བཟོས་པ་དང་། ལས་བྱེད་དང་དང་བླངས་པ་མ་ཟད། སྲིད་འཛིན་ཕུ་ཏིན་གྱི་བུ་མོ་ལ་ཡང་སྨན་ཁབ་ཚོད་ལྟ་ལམ་ལྷོང་བྱུང་ཡོད་ཅེས་བརྗོད་ཡོད། ལྟེ་གནས་ཁང་གིས་ཚོད་ལྟ་རྒྱ་ཆེ་བ་བྱེད་འགོ་བཙུགས་པ་ཙམ་ཡིན་པ་དང་། རིམ་པ་དེའི་སྐབས་སུ་སྨན་ཁབ་ཀྱི་ཕན་པའི་ནུས་པ་དང་། བདེ་ཐང་ལ་གནོད་ཀྱི་ཡོད་མིན་ལྟ་རྒྱུ་ནི་ཚད་གཞི་ཡིན། འོན་ཀྱང་འཛམ་གླིང་ནང་སྨན་ཁབ་ཨང་དང་པོ་བཟོས་པའི་མིང་གྲགས་དང་སྨན་གྱི་ཚོང་གཙོ་བོ་བཟུང་སྟེ་ཨུ་རུ་སུས་བྲེལ་བ་འཚུབ་འཚུབ་བྱེད་བཞིན་ཡོད་པ་ནི་བློ་འཚབ་སྐྱེ་གཞིར་གྱུར་ཡོད། Нет никакой у меня предвзятости абсолютно. ངའི་ངོས་ནས་ཕྱོགས་ལྷུང་གི་བསམ་པ་གང་ཡང་མེད། ཚོད་ལྟ་རིམ་པ་གསུམ་པར་མི་སྟོང་ཕྲག་ཁ་ཤས་ལ་ཚོད་ལྟའི་ཆེད་དུ་སྨན་ཁབ་བརྒྱབ་ནས་ཉེན་ཁ་མེད་པ་གསལ་པོ་བཟོ་རྒྱུ་ནི་ངོས་ལེན་ཡོད་པའི་རྒྱལ་སྤྱིའི་འགྲོ་སྟངས་རེད། དེ་ཡག་པོ་ཡོད་ན་ང་ཚོ་དགའ་འོས་པ་ཡིན། འོན་ཀྱང་ད་ལྟ་རིམ་པ་བཞིན་དུ་མ་ཡིན་པར་བྲེལ་བ་ཆེན་པོ་བྱས་པའི་རྣམ་པ་ཐོན་གྱི་འདུག་སྤྱི་ཟླ་9་པའི་ནང་ཐོག་མར་སྔོན་འགོག་སྨན་ཁབ་སྨན་ཁང་གི་ལས་བྱེད་ཚོར་ཐོབ་རྒྱུ་གཞུང་གིས་འཆར་གཞི་བཏིང་ཡོད། འོན་ཀྱང་ཉེ་ཆར་བསམ་ཚུལ་བསྡུས་པར་གཞིགས་ན། ཨུ་རུ་སུའི་ཨེམ་ཆི་50%་ལྷག་གིས་སྔོན་འགོག་སྨན་ཁབ་ངོས་ལེན་བྱེད་རྒྱུ་མིན་པ་རེད་འདུག་འཛམ་གླིང་འཕྲོད་བསྟེན་ཚོགས་པས་ཨུ་རུ་སུས་འབད་བརྩོན་བྱེད་བཞིན་པ་དེ་རིམ་པ་དང་པོའི་གྲས་ལ་བཀོད་ཡོད་པ་དང་། ཨུ་རུ་སུས་མ་འོངས་པའི་ཟླ་བ་ཁ་ཤས་ནང་སྨན་ཁབ་སྡེབ་ཏུ་བཟོ་རྒྱུའི་འཆར་གཞི་དལ་དུ་གཏོང་དགོས་པ་ལམ་སྟོན་བྱས་ཤིང་། སེན་ཕི་ཏར་སི་བྷག་རུ་འཕྲལ་སེལ་གྱི་དྲན་རྟེན་འདིར་སྨན་ཁང་གི་ལས་བྱེད་ག་ཚོད་འདས་གྲོངས་ཕྱིན་པ་ལྟ་རྒྱུ་ཡོད། ཨུ་རུ་སུའི་གཞུང་གིས་ནད་ཡམས་ཕོག་ནས་འདས་གྲོངས་སོང་བ་ཚོའི་གྲངས་ཐོ་སྦས་ཡོད་པ་དམངས་ཁྲོད་དུ་དོགས་པ་སླེབས་ཀྱི་ཡོད། ང་ཚོའི་ཨེམ་ཆི་ཚོ་ནི་ནད་ཡམས་འོག་འདས་གྲོངས་ཕྱིན་མཁན་དང་པོ་ཡིན་པ་གསལ་པོ་རེད། དེར་བརྟེན་ང་ཚོས་དྲན་རྟེན་གྱི་གྱང་ཞིག་བཟོ་རྒྱུའི་བསམ་བློ་འཁོར་བྱུང་། དེ་འདྲ་བྱས་ན་གྲོང་ཁྱེར་གྱི་མི་ཚོས་ཁོང་ཚོ་སྲུང་སྐྱོབ་བྱེད་མཁན་དང་སྲོག་སྐྱོབ་མཁན་སུ་ཡིན་པ་དྲན་གསོས་ཀྱི་རེད། འཛམ་གླིང་ནང་ཨུ་རུ་སུ་ནི་ནད་པ་མང་ཤོས་ཡོད་པའི་རྒྱལ་ཁབ་ཨང་བཞི་པ་དེ་ཡིན་པ་དང་། དང་པོ་ནི་ཨ་མི་རི་ཀ་དང་། གཉིས་པ་བྷ་ར་ཛིལ། གསུམ་པ་རྒྱ་གར་ཆགས་ཡོད་པ་རེད། སྤྱི་ཚོགས་རྒྱང་བཀྱེད་བྱེད་རྒྱུ་དང་ཁ་རས་གོན་རྒྱུ་སོགས་ནད་བཀག་པའི་ཐབས་ལམ་བསྟེན་དྲགས་ནས་མི་རྣམས་ཡིད་ཐང་ཆད་པའི་ཚོར་སྣང་སླེབས་བཞིན་ཡོད། ཨུ་རུ་སུའི་མི་ཚོས་ཚད་ལྡན་གྱི་ཚོད་ལྟ་རིམ་པ་མ་བརྒྱུད་པའི་སྔོན་འགོག་སྨན་ཁབ་ལ་བརྟེན་རྒྱུ་དང་། ནད་ཡམས་མ་བྱུང་སྔོན་གྱི་མི་ཚེ་སྐྱེལ་སྟངས་དང་འདྲ་བར་གང་མགྱོགས་ཡོང་རྒྱུར་འགན་བཙུགས་པ་ལྟ་བུ་ཆགས་ཡོད་པ་རེད། ཨ་མི་རི་ཀས་བར་འདུམ་གནང་པ་ལ་བརྟེན་ནས་ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་གཅིག་པུ་ཨི་ཟི་རེལ་ལ་ཁ་ཆེ་ཨ་རབ་ཀྱི་གྷལ་ཁུལ་གྱི་རྒྱལ་ཁབ་ནས་ངོས་འཛིན་དང་ཕྱི་འབྲེལ་ཆ་ཚང་བ་བཙུགས་མཁན་དང་པོ་དེ་ཨ་རབ་ཨེ་མི་རེ་ཊསི་བཟོས་གནང་པའི་རྗེས་འདིར། གཟའ་འཁོར་འདིར་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་དེ་ཁུལ་གྱི་རྒྱལ་ཁབ་ལྔར་ཕྱི་སྲིད་བསྐྱངས་པ་གཟིགས་རོགས་གནང་། གླིང་ཆེན་ཨེ་ཤི་ཡའི་ནུབ་ཕྱོགས་ཀྱི་ཁ་ཆེའི་རྒྱལ་གཞིས་ཨོ་མཱན་ལ་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་འཚམས་འདྲི་གནང་སོང་། ཨ་རེ་བི་ཡའི་རྒྱ་མཚོའི་ཁའི་རྒྱལ་ཁམས་དེ་ལ་འདི་ལོའི་ཕྱི་ཟླ་དང་པོའི་ནང་དུ་རྒྱལ་པོའམ་སུལ་ཏཱན་གསར་པ་འཁོད་པ་ནས་བཟུང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ནས་འཚམས་འདྲིར་ཕེབས་མཁན་གནས་རིམ་མཐོ་ཤོས་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་ཆགས་ཀྱི་འདུག་མི་འབོར་ས་ཡ་5་མན་ཙམ་གྱི་རྒྱལ་ཁམས་དེའི་རྒྱལ་ས་མུས་ཀཱཏ་རུ་ཨོ་མཱན་གྱི་རྒྱལ་པོ་སུལ་ཏཱན་ཧ་དམ་བིན་ཐ་རིག་ཨལ་སེད་དང་བཅས་པར་མཇལ་འཕྲད་ཀྱི་རྗེས་སུ་ཨ་རིར་ཕྱིར་ལོག་ཕེབས་དུས་དྲུང་ཆེ་ཕོམ་པེ་གྱིས་གསུངས་གསལ་ལ། དཀྱིལ་ཤར་ཁུལ་གྱི་གྷལ་ཧྥ་མཚོ་ཁུག་ཏུ་ཨོ་མཱན་གྱིས་ཞི་ལྷིང་སྤེལ་བར་ཐུགས་རྗེ་ཆེ་ཞེས་གསུངས་ཏེ། ཨ་རི་དང་ཨོ་མཱན་གྱི་བར་ལ་དཔལ་འབྱོར་གྱི་མཉམ་ལས་སྤེལ་དོན་གྱི་སྐོར་དང་། དེ་ཁུལ་གྱི་རྒྱལ་ཁབ་དྲུག་གི་གྷལ་ཧྥ་མཉམ་འབྲེལ་ལྷན་ཚོགས་ཀྱི་གཅིག་སྒྲིལ་གྱི་གལ་གནད་སོགས་ཀྱི་ཐད་བཀའ་མོལ་གནང་བ་གསུངས་ཀྱིས། ཞི་ལྷིང་མེད་པའི་དཀྱིལ་ཤར་ཁུལ་དེའི་དགྲ་གཉེན་གང་རུང་ལ་ཨོ་མཱན་ནི་དགའ་སྡུག་གི་ཕྱོགས་མ་འཛིན་པར་བར་གནས་ལ་ཞུགས་མཁན་ཞིག་རེད། ཨོ་མཱན་ལ་འཚམས་འདྲིའི་སྔོན་དུ་དེ་ཁུལ་གྱི་རྒྱལ་ཁམས་ཨ་རབ་ཨེ་མི་རེ་ཊསི། བྷ་རན། དེ་གཉིས་ཀྱི་སྔོན་དུ་སུ་དཱན་དང་ཨི་སི་རེལ་བཅས་ལ་ཕེབས་སོང་། ཨི་ཟི་རེལ་ལ་ཕེབས་དུས་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་བཅས་པར་མཇལ་འཕྲད་ཀྱི་སྐབས་སུ་དཔལ་འབྱོར་གྱི་ལས་དོན་དང་། ཨི་རན་གྱི་ངན་སེམས་ལས་དེ་ཁུལ་དུ་བདེ་འཇགས་ཀྱི་བློ་འཚབ་སྐྱེ་གཞི་ཁག་དང་དེ་ཁུལ་གྱི་རྒྱལ་ཁབ་གཞན་དང་ཨི་ཟི་རེལ་གྱི་འབྲེལ་ལམ་ཟབ་ཏུ་གཏང་རྒྱུའི་སྐོར་སོགས་བཀའ་གྲོས་གནང་འདུག། སུ་དཱན་དུ་ཕེབས་དུས་བར་བརྒལ་གཞུང་དེའི་ཞི་དྲག་གཉིས་ཀྱི་དབུ་ཁྲིད་སྲིད་བློན་ཨབ་དུ་ལ་ཧམ་དོག་དང་། དམག་དཔོན་ཨབ་དལ་ཧྥ་ཏེ་ཨལ་བུ་རན་སོགས་ལ་མཇལ་འཕྲད་ཀྱི་སྐབས་སུ། སུ་དཱན་དུ་ཞི་བའི་དབུ་ཁྲིད་ཀྱིས་དབུ་ཁྲིད་པའི་བར་བརྒལ་གཞུང་ལ་ཨ་རིའི་རྒྱབ་སྐྱོར་ནན་བརྗོད་གནང་སྟེ་སུ་དཱན་དང་ཨི་ཟི་རེལ་གྱི་འབྲེལ་ལམ་ཟབ་ཏུ་གཏང་རྒྱུའི་སྐོར་སོགས་བཀའ་གྲོས་གནང་འདུག། སུ་དཱན་གྱི་ད་ལྟའི་བར་བརྒལ་གཞུང་དེས་ཕྱི་སྲིད་ཀྱི་ཐད་སྲིད་བྱུས་ལ་འགྱུར་ལྡོག་ཆེན་པོ་གཏང་རྒྱུའི་འོས་བསྡུའི་རྒྱབ་གཉེར་མེད་པ་ཞུས་པ་གནས་ཚུལ་འདུག། སུ་དཱན་གྱི་སྔོན་དུ་བྷ་རན་ལ་ཕེབས་དུས་རྒྱལ་པོ་ཧ་མཱད་ཨལ་ཁ་ལི་ཧྥ་དང་རྒྱལ་བུ་བྷ་རན་སལ་མཱན་བིན་ཧ་མཱད་ཨལ་ཁ་ལི་ཧྥ་སོགས་ལ་མཇལ་འཕྲད་གནང་སྐབས་བྷ་རན་གྱིས་ཨ་རི་དང་མཛའ་འབྲེལ་མུ་མཐུད་ནས་ས་བབ་ཀྱི་འཐབ་ཇུས་ཐད་མཉམ་ལས་ལ་ཞུགས་པ་སོགས་ལ་ཐུགས་རྗེ་ཆེ་ཞེས་དང་། དེ་ཁུལ་གྱི་གྷོལ་ཕ་རྒྱལ་ཁབ་ནང་ཁུལ་གྱི་ཆིག་སྒྲིལ་ཆེ་རུ་གཏོང་དོན་དང་ཨི་རན་གྱི་ཉེན་ཚབས་འཇོམས་ཐབས་ཞི་བདེ་སོགས་བཀའ་གྲོས་གནང་འདུག། ད་ལན་དཀྱིལ་ཤར་ཁུལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེའི་ཕེབས་དོན་འདི་ཨི་ཟི་རེལ་དང་ཨ་རབ་ཨེ་མི་རེ་ཏི་བར་ལ་ཕན་ཚུན་རྒྱལ་ཁབ་ལ་ངོས་འཛིན་ཕུལ་ནས་ཕྱི་འབྲེལ་ཆ་ཚང་བ་བཙུགས་པ་ཞིག་ཨ་རིས་བར་འདུམ་གནང་པའི་རྗེས་སུ་གནང་པ་ཞིག་དང་། ཨི་ཟི་རེལ་ལ་ཨ་རབ་དང་གྷོལ་ཕ་ཁུལ་གྱི་རྒྱལ་ཁབ་གཞན་རྣམས་དང་ཕྱི་འབྲེལ་འཛུགས་ཐབས་སོགས་ཀྱི་སླད་དུ་ཕེབས་པ་གནས་ཚུལ་འདུག། ཨི་ཟི་རེལ་དུ་དབྱིན་ཇིའི་ཕྱི་སྲིད་བློན་ཆེན་རབ་དང་ཡང་མཇལ་འཕྲད་གནང་སོང་། གཟའ་འཁོར་འདིའི་ཉི་མ་ནས་དབུ་བཙུགས་པའི་ཨ་རིའི་ཕྱི་སྲིད་དྲུང་ཆེའི་དཀྱིལ་ཤར་ཁུལ་དུ་ཕྱི་སྲིད་སླད་ཀྱི་འཚམས་འདྲི་འདི་ཁ་ས་ཨོ་མཱན་དུ་མཇུག་སྒྲིལ་གནང་ནས་ཕྱིར་ལོག་ཕེབས་སོང་། ཡུ་རོབ་ཀྱི་ཤར་རྒྱུད་རྒྱལ་ཁབ་བེ་ལ་རུས་རུ་94ལོ་ནས་སྲིད་འཛིན་གྱི་འགན་དབང་འཛིན་མཁན་སྲིད་འཛིན་ལུ་ཀ་ཤེན་ཀོ་ལ་འདི་ལོའི་འོས་བསྡུ་ཐོབ་པ་གསལ་བསྒྲགས་བྱས་པ་དེ་ནི་གཡོ་དང་ཕྲ་མས་ཁེངས་པ་སྐྱོན་བརྗོད་རྒྱ་ཆེའི་ངང་ངོ་རྒོལ་དྲག་པོ་མུ་མཐུད་པའི་སྐབས་འདིར། ངོ་རྒོལ་བ་འཛིན་བཟུང་བྱས་པ་རྣམས་གློད་གྲོལ་དགོས་པ་ཨ་མི་རི་ཀས་སྐུལ་མ་གནང་པ་མ་ཚད་ཨ་རིས་ཐུགས་སྣང་གནང་བཞིན་འདུག། ཚེ་རིང་དབང་མོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། བེ་ལ་རུ་སི་རྒྱལ་ཁབ་ནང་དུ་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་ཅིང་། ངོ་རྒོལ་བ་ཚོ་ཡིས་ད་ལོ་ཡི་སྤྱི་ཟླ་8པའི་ཚེས་9ཉིན་གྱི་འོས་འདེམས་ཁྲོད་དུ། སྲིད་དབང་སྒེར་གཅོད་པ་ལུ་ཁ་ཤེན་ཁ་ལ་མཐའ་མཇུག་གི་བདེན་ཐོབ་བྱུང་བའི་གསལ་བསྒྲགས་དེ་ལ། ད་ཆ་མི་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། མིན་སི་ཀི་ས་གནས་དབང་འཛིན་གྱིས་ཁ་གཏད་ཕྱོགས་ཁག་གིས་དབང་ཆ་རྩིས་སྤྲོད་བྱེད་པའི་མཐུན་འགྱུར་བྱེད་མཁན་ལས་མི་གཉིས་འཛིན་བཟུང་བྱས་ཡོད་པ་དང་། གཞན་མ་རི་ཡ་ཁུ་ལ་སི་ནི་ཁོ་ཝ་ཚུད་པའི་བདེ་འཇགས་ལྷན་ཁང་གི་ཚོགས་མི་གཉིས་ལ་འདྲི་རྩད་བྱས་འདུག། མ་རི་ཡ་ཁུ་ལ་སི་ནི་ཁོ་ཝ་ནས་རེས་གཟའ་མིག་དམར་ཉིན་ལ་བེ་ལ་རུ་སི་མི་མང་གི་ཚབ་བྱས་ཏེ་ཨ་མི་རི་ཀ་དང་ཡུ་རོབ་མནའ་འབྲེལ་གྱི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་འདུག། ང་ཚོས་ཁྱེད་རང་ཚོས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནི་དོན་སྙིང་ཆེན་པོ་རེད། འོན་ཏེ་ང་ཚོའི་ངོས་ནས་ད་ཆ་བེ་ལ་རུ་སི་ནང་འབྱུང་བཞིན་པའི་དོན་དག་ཡོད་ཚད་ལ་འགན་ཆ་ཚང་འཁུར་དགོས་པ་དེ་ཤེས་དགོས་རེད་ཅེས་གསུངས་འདུག། གཟའ་འཁོར་འདིའི་ནང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་སི་ཏི་ཧྥན་བྷི་གན་ལགས་ནས་ནེ་སུ་ཨེ་ན་གི་ཕྱི་སྲིད་དཔོན་པོ་དང་ཐུག་འཕྲད་བྱུང་སྐབས་གསུངས་དོན། ཨ་མི་རི་ཀ་ལ་མཚོན་ནས་བཤད་ན་ང་ཚོས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་ལ་སྐྱོན་བརྗོད་ཡོད། བེ་ལ་རུ་སི་རྒྱལ་ཁབ་ནང་དུ་འོས་འདེམས་རྗེས་ལ་གནད་དོན་ཛ་དྲག་གང་མང་མང་བྱུང་ཡོད། ང་ཚོས་བེ་ལ་རུ་སི་སྲིད་གཞུང་གིས་ད་ཡོད་ཀྱི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་གཏང་དགོས་པའི་འབོད་སྐུལ་བྱེད་བཞིན་ཡོད། ཡིན་ན་ཡང་ཨ་མི་རི་ཀའི་ཕྱོགས་ནས་བེ་ལ་རུ་སི་རྒྱལ་ཁབ་ཀྱི་འགྲོ་ཕྱོགས་ལ་ཐག་གཅོད་བྱེད་དབང་མེད་ལ། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་རྩ་ཁྲིམས་དང་ཡུ་རོབ་བདེ་འཇགས་ལྷན་ཚོགས་ཀྱི་རྩ་ཁྲིམས་ནང་འཁོད་པ་ཇི་བཞིན། མཐར་ཐུག་གི་དབང་ཆ་ཚང་མ་བེ་ལ་རུ་སི་མི་མང་ཚོའི་ལག་ལ་ཡོད་རེད་ཅེས་གསུངས་འདུག། སི་ཏི་ཧྥན་བྷི་གན་ལགས་ཀྱིས་དེ་སྔོན་སྲོག་ཉེན་ལས་ཐར་ཐབས་སུ་ཁོ་རང་གི་སྤུ་གུ་དང་ལྷན་དུ་ལི་སུ་ཨ་ན་ནང་བྲོས་བྱོལ་དུ་ཕེབས་པའི་བེ་ལ་རུ་སི་ཁ་གཏད་ཕྱོགས་ཁག་གི་འགོ་འཛིན་ཐི་ཁ་ནོ་སི་ཀ་ཡ་དང་ཐུག་འཕྲད་གནང་འདུག། དེ་ཡང་སྲིད་དོན་ཉམས་ཞིབ་པ་ཚོས་དེ་ནི་ཨ་རིའི་ཕྱོགས་ནས་བརྡ་ཞིག་བཏང་ཡོད་པ་རེད་ཅེས་གསུངས་འདུག། དོན་དངོས་སུ་དེ་ནི་ཨ་རིའི་ཕྱོགས་ནས་གསལ་བསྒྲགས་གསལ་པོ་ཞིག་རེད། ཨ་རིས་མོ་རང་ཁྲིམས་མཐུན་ཡིན་པར་ངོས་འཛིན་གནང་གི་ཡོད་རེད། ཨ་རིའི་ཕྱོགས་ནས་སྲིད་འཛིན་ལས་ཐོག་ལུ་ཁ་ཤེན་ཁ་ལ་རྒྱབ་སྐྱོར་མེད་པ་དང་མོ་རང་ལ་རྒྱབ་སྐྱོར་ཡོད་པ་ཞིག་དང་། ཡང་ན་ད་ཐེངས་མོ་རང་ལ་བདེན་ཐོབ་བྱུང་ཡོད་པ་འདྲ་པོ་ཡི་སྣང་བ་ཞིག་སྟོན་གྱི་ཡོད་རེད། ཡང་སྲིད་དོན་ཉམས་ཞིབ་པ་འགའ་ཤས་ཀྱིས་བརྗོད་ན་ཨ་རི་ཡིས་ཕྱོགས་གཅིག་ནས་ངོ་རྒོལ་བ་ཚོའི་ཁེ་ཕན་ལ་སྲུང་སྐྱོབ་བྱེད་འདོད་ཡོད་རེད་དེ། ཡང་ཕྱོགས་གཞན་ཞིག་ནས་ལུ་ཁ་ཤེན་ཁ་ལ་རྒྱབ་སྐྱོར་མེད་པའི་གནས་བབ་དེས་ཨུ་རུ་སུའི་བར་ནས་ཐེ་བྱུས་བྱེད་སྲིད་པ་ལ་དོགས་ཟོན་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། གལ་སྲིད་ཨ་རིའི་ཕྱོགས་ནས་ཐལ་དྲགས་པ་དེ་འདྲ་བྱས་ན་ཨུ་རུ་སུས་བེ་ལ་རུ་སི་གནད་དོན་སྐོར་ལ་དམག་དོན་གྱི་ཐེ་བྱུས་བྱེད་སྲིད་པ་རེད། དེ་ནི་ང་ཚོ་ཚང་མས་ཆེས་མཐོང་འདོད་མེད་པའི་གནས་སྟངས་ཤིག་རེད། Trying to meddle in Belarusian affairs, and that would only spark. སི་མི་ཁོབ་སི་ཀི་ཡིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཁོས་བསམ་ན་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་བེ་ལ་རུ་སི་རྒྱལ་ཁབ་ནང་སྒེར་གཅོད་པ་ལ་ངོ་རྒོལ་བྱེད་མཁན་མི་ཁྲི་ཕྲག་མང་པོ་དེ་ཚོ་ལ་ཐབས་ཤེས་ག་འདྲ་འཐེན་དགོས་མིན་སྐོར་ད་དུང་ཐག་ཆོད་མེད་པ་རེད་ཅེས་གསུངས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། ཉི་ཧོང་གི་སྲིད་བློན་ཡུན་རིང་ཤོས་གནང་མཁན་སྲིད་བློན་ཤིན་ཛོ་ཨ་བེ་མཆོག་སྐུ་ཁམས་མི་བདེ་བ་གསུངས་ཏེ་སྲིད་བློན་གྱི་ལས་གནས་ནས་དགོངས་པ་ཞུ་རྒྱུ་དེ་རིང་གསལ་བསྒྲགས་གནང་སོང་། ལོ་ངོ་8ཀྱི་ལས་ཡུན་གྱི་རྗེས་དེར་བར་བརྒལ་སྲིད་བློན་བསྐོ་གཞག་བྱུང་བྱུང་གི་བར་བཞུགས་རྒྱུ་གསུངས་འདུག་པས། ཉི་ཧོང་གི་སྲིད་བློན་རྗེས་མ་དེ་སུ་ཆགས་མིན་ལ་དོ་སྣང་འཕོས་འདུག། རྒྱ་ནག་གི་བཅིངས་འགྲོལ་དམག་མིས་གཟའ་ལྷག་པར་རྒྱ་ནག་གི་ས་ཐོག་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱང་ཐག་བར་མའི་མེ་ཤུགས་འཕུར་མདའ་བཞི་འཕངས་འདུག། དེ་ལྟར་ནི་དེ་ཁུལ་མངའ་དབང་གི་རྩོད་པ་ཡོད་པའི་མཚོའི་ཁུལ་ལ་རྒྱ་ནག་གིས་གཟའ་འཁོར་འདིར་དམག་སྦྱོང་བྱེད་པའི་སྐབས་ཤིག་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་མཱག་ཨེས་པར་གྱིས་རྒྱ་མཚོའི་ནང་གི་མངའ་སྡེ་ཧ་ཝའི་དང་གུ་ཨམ། ཕ་སི་ཕིག་རྒྱ་མཚོའི་ནང་གི་གླིང་ཕྲན་ཆུང་ངུ་ཕ་ལའོ་ལ་ཕེབས་པའི་སྐབས་ལ་བྱུང་སོང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དེར་དམག་ཤེད་དེ་ལྟར་བསྟན་པ་ལ་ཨ་མི་རི་ཀས་ཐུགས་འཚབ་བཏོན་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ཨ་རིའི་གྲོས་ཚོགས་ནས་རྒྱལ་ས་ཝ་ཤིང་ཊོན་དུ་Voice of America་ཨ་རིའི་རླུང་འཕྲིན་ཁང་ནས་བོད་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་ཉིན་ལྟར་ཐད་ཀར་རྒྱང་སྲིང་གནང་བའི་བོད་སྐད་ཀྱི་རླུང་འཕྲིན་ལས་རིམ་འདི། 1990འི་ནང་ལ་དབུ་བཙུགས་དུས་ནས་འགན་འཛིན་ནས་ཕྱག་ལས་གནང་མཁན་རྩོམ་སྒྲིག་འགན་འཛིན་འཕྲིན་ལས་སྙན་གྲགས་ལགས་དེ་རིང་ནས་བགྲེས་ཡོལ་ལ་ཕེབས་ཀྱི་ཡོད་པ་རེད། གོ་སྐབས་འདི་འཛིན་ནས་ཨ་རིའི་རླུང་འཕྲིན་ཁང་དང་ལྷག་པར་དུ་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ནས་རྒན་འཕྲིན་ལས་སྙན་གྲགས་ལགས་ལ་ཐུགས་རྗེ་ཆེ་ཞེས་དང་གཟིམ་ཤག་ཡོངས་ལ་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་ལམ་ཞུ། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།